ཨོ་ཡ། ངས་ཤེར་བྱས་དེ་མཐོང་སོང་ཨ། མཐོང་གི་འདུག་ཨ། མཐོང་སོང་། ཡ་ཡ། ན་དེ་རིང་འདི་ང་ཚོ་འདི་ཅིག་ཀློག་ཡིན་ད་འདི། ཁྱེད་རང་བོད་ཡིག་ཕལ་ཆེར་ཚང་མ་ཀློག་ཤེས་ཀྱི་ཡིན་གྱི་རེད་བསམ་གི་ཡོད། འདི་ག་འདྲས་ཀློག་རེད། ཁྱེད་རང་ཀློག་གི་ཀློག་གི་ཅིག་ཅིག་ཡིན་ད། ཁྱེད་རང་ཀློག་མ་ཤེས་ན་ངས་ལབ་གོ། འདི་ག་འདྲས་ཀློག་རེད། 你好。你好。 你好。འོག་ལ་དེ། 拼音。 拼音། 拼音་ལབ་ན་དེ་ག་རེ་རེད། 拼音་ལབ་ན། 拼音་ལབ་དུས་གསལ་བཤད་ཚང་མ་མཉམ་དུ་བཟོ་ནས། ར། ཨོ་རེད་རེད། དེ་拼音་ལབ་ན་དེ། དེ་རྒྱ་མི་ཡི་གེ་འོག་ནས་དེ་ཅིག་ཁྲིད་ཀྱི་འདུག་ཨ། དེ་འོག་ལ་དེ། དེ་拼音་ལབ་མ་རེད། དེ་དབྱིན་ཇི་འདྲ་པོ་དེ་འདུག་ཨ། གསལ་བྱེད་དང་དབྱངས་ཡིག་拼音་འདྲ་པོ་འདུག་ཨ། དེ་མ་རེད། དབྱིན་ཇི་འདྲ་པོ་འདུག་ཨ། དེ་བྲིས་སྟངས་དེ། དེ་ཚང་མ་དེ་拼音་ལབ་དགོས་རེད་ད། ལགས་སོ། ཨོ་ད་ལྟ་རང་ག་རེ། ངག་དབང་བསྟན་འཛིན་བདེ་སྒྲོན་ཅིག་སླེབས་སོང་ཨ་ནི་འགྲོ་སོང་ཁོ། ཨོ་ཡ། འོག་ལ་དེ་ག་འདྲས་ཀློག་རེད། དེ། འོག་ལ་དེ། པ་ཕོ་མོ་ཕོ། ཏ་ཐ་ན་ལ། གང་ལ་སུ་འདྲ་སོགས་དུས། ཨོ་བསྟན་འཛིན་བདེ་སྒྲོན། བསྟན་འཛིན་བདེ་སྒྲོན་བཀྲ་ཤིས་བདེ་ལེགས། བསྟན་འཛིན་བདེ་སྒྲོན་你好། བསྟན་འཛིན་བདེ་སྒྲོན། གོ་གི་འདུག་ཨེ། བསྟན་འཛིན་བདེ་སྒྲོན་གོ་གི་འདུག་ཨེ། ད་ཁོ་ཡང་མ་ཐོན། ཁོ་ཡང་བསྐྱར་ཐོན་སོང་ཨ། ཡ་ཡ། དེ་སྐོར་ཁོ་ལ་ཅི། ཨོ་ཡ། དེ་འོག་ལ་དེ་ག་འདྲས་ཀློག་རེད། དེ། 声母。 声母་ལབ་ན་ག་རེ་རེད། གསལ་བྱེད། གསལ་བྱེད། གསལ་བྱེད་ག་ཚོད་ཡོད་རེད། 23། མ། 24། 23། ཨོ་ཡ། བསྟན་འཛིན་བདེ་སྒྲོན་བཀྲ་ཤིས་བདེ་ལེགས། 你好། བདེ་ལེགས། 你好། བཀྲ་ཤིས་བདེ་ལེགས། ཡ་ཡ། ང་ཚོ་འདི་ཀློག་གི་ཡིན་ད། ཡ་ཡ། དེ་ག་རེ་རེད། 韵母。 韵母་ག་ཚོད་ཡོད་རེད། ཁྱེད་རང་གཉིས་ཀ་ལབ་ད། 韵母་ག་ཚོད་ཡོད་རེད། 韵母། ལྔ། ལྔ། 韵母་ག་ཚོད་ཡོད་རེད། ལྔ་མ་རེད་ད། ཚང་མ་བསྡོམས་ནས་24་ཡོད་རེད་ད། 韵母། 24་ཡོད་རེད། 韵母 24། 韵母་ནང་ལོགས་ལ་ང་ཚོ་མང་པོ་དབྱེ་བ་ཕྱེ་གི་འདུག་ཨ། 前鼻韵母། 后鼻韵母་ལབ་ཀྱི་འདུག་ཨ། ཡིན་ན་ཡང་ཚང་མ་བསྡོམས་ནས་24་ཡོད་རེད། དེ་ཧ་གོ་བ་བྱེད་དགོས་ད། དབྱེ་བ་ཕྱེ་ཐུབ་དགོས་རེད། ཐུབ་པ་བྱེད་དགོས་རེད། 声母་དེ་23་ཡོད་རེད། 声母། ཚང་མ་རྡོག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 ་ལབ་ན་声母 23་ཡོད་རེད། 韵母 24་ཡོད་རེད། ཡ་ཡ། ཨ་ནི། བསྟན་འཛིན་བདེ་སྒྲོན་དེ་ག་འདྲས་ཀློག་དགོས་རེད། 声调。 声调། 声调་ལ། 声调་དེ་ག་ཚོད་ཡོད་རེད། 声调། བཞི། བཞི་ཡོད་རེད། ཏག་ཏག་ཧ་གོ་འདུག་ཡ། བསྟན་འཛིན་སྒྲོལ་དཀར་དེ་ག་འདྲས་ཀློག་དགོས་རེད། ག་འདྲས་ཀློག་དགོས་རེད། བསྟན་འཛིན་སྒྲོལ་དཀར། སྒྲོལ་དཀར་ག་འདྲས་ཀློག་དགོས་རེད། ག་འདྲས་ཀློག་དགོས་རེད། ཁྱེད་རང་སྐད་བཀག་ཤག 辅音。 辅音་མ་རེད། དེ་ག་རེ། 发音。 发音། 发音་ལབ་ན་སྒྲ་གདངས་རེད་ཨ། སྒྲ་གདངས། ལགས་སོ། སྒྲ་གདངས། ཡ། དེ་ག་འདྲས་ཀློག་དགོས་རེད། བསྟན་འཛིན། བསྟན་འཛིན་བདེ་སྒྲོན། དེ། 鼻喉。 དེ་མ་རེད་མ་རེད། དེ་རྒྱབ་ལོགས་ལ་ད་鼻། 鼻་ག་རེ་རེད། 鼻་རྒྱབ་ལོགས་ལ་ག་རེ་རེད། 笔། 笔画། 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 ཀློག་ད། བསྟན་འཛིན་བདེ་སྒྲོན། 笔画་ལ། 笔画。 笔画། 笔画་ལབ་ན་དེ་བྲིས་སྟངས། བསྟན་འཛིན་བདེ་སྒྲོན། 笔画。 ཡ། བསྟན་འཛིན་སྒྲོལ་དཀར་དེ་ག་འདྲས་ཀློག་དགོས་རེད། དེ། བསྟན་འཛིན་སྒྲོལ་དཀར། 笔画། 画་མ་རེད་ད། 画。 画། 笔画། 笔画。 笔画。 笔画ལབ་ན་ག་རེ་རེད། 笔画ལབ་དུས། དེ་རྒྱ་མི་གི་རྒྱ་མི་ཡི་གེ་བྲིས་དུས་རྒྱ་མི་ཡི་གེ་འདི་ཡོད་རེད། འདི་འོག་ལ་ཡོད་རེད། འདི་བྲིས་དུས་ཀྱི་བཟོ་ལྟ། 笔画། 笔画ལབ་ན་དེའི་བཟོ་ལྟ་མང་པོ་ཡོད་རེད། རྒྱ་མི་ཡི་གེ་བྲིས་དུས་དེ་འདྲའི་བཟོ་ལྟ་མང་པོ་ཡོད་རེད། དེ་ལ 笔画ལབ་དགོས་རེད། ཨོ་བཟོ་ལྟ། ཨོ་བཟོ་ལྟ། ཁྱེད་རང་ད་ག་ད་ལྟ་རང་འདི་པ་ལོ་བརྒྱབ་སོང་ཨ། ཤོག་གུ་སྒང་ལ། ཨོ་དེ་ཚང་མ 笔画ལབ་དགོས་རེད་ད། ཁྱེད་རང་ང་ལ་བསྟན་ད་དེ། ཨོ་དེ། རྒྱ་མི་བྲིས་སྟངས་རེད་ད། 笔画། དེ་མདུན་ལ་ཚང་མ་དེ་ཨ་ནི་བཟོ་ལྟ་འདུག་ཨ། ཅིག་མ་འདྲ་བ་མང་པོ་འདུག་ཨ། དེ 笔画ལབ་རེད། ཡ་ཡ། ལགས་སོ། ཡ། བསྟན་འཛིན་སྒྲོལ་མ་དེ་ག་འདྲས་ཀློག་དགོས་རེད། དེ། 肩膀。 མ་རེད་མ་རེད། དང་པོ་དེ་ག་འདྲས་ཀློག་དགོས་རེད། དང་པོ་དེ། 肩。 ཕོ་ཕོ་ཕོ། 偏。 偏。 ཨ་ནི། 膀。膀。 偏旁。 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 偏旁ལབ་ན། 偏旁ལབ་ན། དེ་རྒྱ་མི་ཡི་གེ་མདུན་ལ་ཡང་བསྐྱར་གྱི་ཡི་གེ་ཅིག་སླེབས་ཀྱི་རེད། དེ་ལ་ནི་偏旁ལབ་དགོས་རེད། ལགས་སོ། དེ་ད་ལྟ་དེ་གལ་མི་འདུག་ཀློག་ཤེས་ན་འགྲིག་རེད། ཡ་ཡ། དེ་ག་རེ་རེད། 汉字。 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 ཡ་བསྟན་འཛིན་སྒྲོལ་དཀར་དེ་ག་འདྲས་ཀློག་རེད། 汉字。 汉字ལབ་ན་ག་རེ་རེད། རྒྱ་ནག་གི་བྲིས་སྟངས། མ་རེད་མ་རེད། བྲིས་སྟངས་མ་རེད་ད། དེ་ང་ཚོ་ད་ལྟ་རང་དབྱིན་ཇི་ཡི་གེ་འདྲ་པོ་དེ་དེ་拼音ལབ་ཀྱི་འདུག་ཨ། དེ་འོག་ནས་དེ་ཨ་ནི་རྒྱ་ཡིག་ལབ་དགོས་རེད་ད། དེ། 汉字ལབ་དེ་རྒྱ་ཡིག་རེད་དེ། དེ་ལ拼音ལབ་དགོས་མ་རེད་ཨ། དེ་འོག་ལ་དེ། དེ། ལགས་སོ། 拼音ལབ་ན་དེ་སྒང་ལ་དེ། 汉字拼音བྲིས་ཀྱི་འདུག་ཨ། དེ་ལ拼音ལབ་དགོས་རེད། འོག་ལ་དེ་汉字ལབ་དགོས་རེད། དེ། ལགས་སོ། དེ་སྒང་ལ་དེ新年快乐བྲིས་ཀྱི་འདུག་ཨ། དེ་དེ་ཨ་ནི汉字ལབ་དགོས་རེད་ད། 拼音གཅིག་ཀྱང་མི་འདུག་ཨ་དེ་ལ། ཨོ་ཡ། ཡ། བསྟན་འཛིན་ལྡེམ་ལྡེམ་དེ་ག་འདྲས་ཀློག་དགོས་རེད། 写汉字。 ཨོ། 写汉字ལབ་ན་དོན་དག་ག་རེ་རེད། ཡི་དེབ། 写汉字 写ལབ་ན་དེ་ཡི་གེ་བྲིས་པ། ཨ་ནི་རྒྱ་ཡིག་བྲིས་པ་ལབ་དགོས་རེད། 写ལབ་ན་དེ་ཡི་གེ་བྲིས་པ། 汉字ལབ་ན་ད་ག་རང་ང་ཚོ་དེ་སྒང་ལ་སློབ་སྦྱོང་བྱས་ཡིན་པ་དེ། 汉字། དེ། 汉字། ཨ་ནི་རྒྱ་ཡིག་བྲིས་པ་ལབ་དགོས་རེད། 汉字། 汉字ལབ་དགོས་རེད། བསྟན་འཛིན་ལྡེམ་ལྡེམ་གོ་གི་འདུག་ཨ། བསྟན་འཛིན་སྒྲོལ་དཀར། ཨོ། ཨོ་ཡ། དེ་ག་འདྲས་ཀློག་དགོས་རེད། 私语。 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 私语ལབ་ན་དེ་ཨ་ནི། རྒྱ་མི་གི་མིང་ཚིག་འདྲ་བོ། མིང་ཚིག་ལ་ལབ་དགོས་རེད། མིང་ཚིག་ཡ། བསྟན་འཛིན་ལྡེམ་ལྡེམ་གོ་གི་འདུག་ཨེ། བསྟན་འཛིན་ལྡེམ་ལྡེམ། ཡ་ན་གལ་མི་འདུག་དང་པོ་ང་རང་མཉམ་དུ་ཀློག་གོ། བསྟན་འཛིན་སྒྲོལ་དཀར། ལགས་སོ། 我。 我。 你。 你。 您。 您。 他。 他。 她。 她。 她མ་རེད། 他。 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 我。 我。 我ལབ་ན་ག་རེ་རེད། དོན་དག་ང་ལབ་དགོས་རེད། ང། ང་། ང་། ང་སོ་སོ་ཡིན། ང་། དཔེར་ན། 我ལབ་ན་ང་ལབ་དགོས་རེད། ལགས་སེ། བསྟན་འཛིན་འགྲེམས་སྟོན་གོ་གི་འདུག་ཨེ། བསྟན་འཛིན་འགྲེམས་སྟོན། ཡ། 你། སྒྲོལ་དཀར། ཨོ། 你། 你། 你ལབ་ན་ག་རེ་རེད་དོན་དག་你། 老师你好ལབ་ཀྱི་འདུག་ཨ། 你ལབ་ན་ཁྱེད་རང་ལབ་དགོས་རེད། ཁྱེད་རང་མང་པོ་ལབ་ཀྱི་འདུག་ཨ། 老师你好你好མང་པོ་ལབ་ཀྱི་འདུག་ཨ། 你好你好ལབ་ན་ 你ལབ་ན་ཁྱེད་རང་བདེ་པོ་ཡིན་པའི་དོན་དག་རེད། 你ལབ་ན་ཁྱེད་རང་ལབ་དགོས་རེད། ལགས་སེ། དགོང་དག་གཏོང་ག་ཉ། ཁ་པར་ལོག་རྗེས་སུ་གཏོང་ག་ཨ་ལེ། ཨ་ཁེ་མི་འདུག་དེ་རྗེས་ལ་ང་རང་ནས་མཉམ་དུ་ཀློག་གོ་ཨ། དེ་རྗེས་དྲན། ལགས་སོ། 您། 您། 您ལབ་ན་གཅིག་པ་གཅིག་རྐྱང་ཁྱེད་རང་ཡིན་པའི་དོན་དག་རེད། དེ་ཨ་ནི་ཡིན་ན་ཡང་ཞེ་ས་གི་ཆ་རེད། ཞེ་ས། 您གི་ཞེ་ས། ཁྱེད་རང་གི་ཞེ་ས། དེ་གཉིས་ཀ་དེ་ 您། དང་པོ་དེ 你། འོག་ལ་དེ་您ལབ་ཀྱི་འདུག་དེ་གཉིས་ཀ་དེ་དོན་དག་གཅིག་པ་ཡིན། ཚང་མ་ཁྱེད་རང་ཁྱེད་རང་གི་དོན་དག་རེད། ཡི་གེ་བྲིས་དུས་གཅིག་དེ་ཨ་ནི་ཞེ་ས། ཞེ་ས་གི་དོན་དག་རེད། ཞེ་ས། ཞེ་ས་གི་ཆ་རེད། ཨོ་ལགས་སོ། དཔེར་ན་ང་ཚོ་སྤོ་ལགས་རྨོ་ལགས་པཱ་ལགས་ཨ་མ་ལགས་ལབ་དུས་您您བེད་སྤྱོད་བཏང་གི་རེད། དེ་ཞེ་ས་གི་ཆ། ཡ། འོ་ལ། 他། 他། དེ་ 他དེ་ཨ་ནི་ཁོང་ལབ་དགོས་རེད། ཁོང་། ཁོང་། ཁོང་གི་ཁ་པར། ཁོང་གི་ཁ་པར་ཨང་གྲངས་ག་ཚོད་རེད། ཁོང་ལབ་དགོས་རེད་ད། 他ལབ་ན། ཨོ་དེ་ཡི་གེ་དེ་ཕོ་གི་ཐ། ཕོ་ལ་བེད་སྤྱོད་བཏང་ཡ་ཡི་གེ་རེད་ད། སྤྱིར་བཏང་དེ་ཁོང་ཁོང་དེ་ཨ་ནི་ཕོ་བུ་མོ་ལ་བེད་སྤྱོད་བཏང་ཡ་ཡི་གེ་དེ་ལོགས་ཀ་ལོགས་ཀ་རེད། ལགས་སེ། ཡི་གེ་བྲིས་དུས་他། 他དེ་དེ་ཕོ་ལ་བེད་སྤྱོད་བཏང་ཡ་ཡི་གེ་རེད་དེ། ཨོ། 他། 的确的། ལ། 的确的། དེ་ཀློག་སྟངས་གཅིག་པ་གཅིག་རྐྱང་རེད་ད། དེ་ང་དེ་ཆེ་བ་བྲིས་ཚར་རེད། སྤྱིར་བཏང་དེ་བྲིས་སྟངས་གཅིག་པ་རེད་ད། 拼音། ལགས་སེ། 拼音གཅིག་པ་རེད། 他། མཉམ་དུ་ཀློག་གོ། 他། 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 གཉིས་པ་他དེ་ཡ་དེ་གསུམ་ཀ་དེ་ཚང་མ་ཁོང་ཁོང་གི་དོན་དག་རེད། ཧ་གོ་སོང་ཨ། ཡ། དེ་ཀྱེ་མ་ཀྱེ་མ་他དེ་སེམས་ཅན་ལ་བེད་སྤྱོད་བཏང་ཡ་གི་他རེད། སེམས་ཅན་ལ་བེད་སྤྱོད་བཏང་ཡ་ཡི་གེ་དེ་སེམས་ཅན་ལ་བེད་སྤྱོད་བཏང་ཡ་他། ཨོ་ཐིག་དེ་ཏིག་ཐུ་བ་འདུག་ཨ། ཨོ་རེད། ཨ་ནི་དེ། དེ་拼音དེ་ཚང་མ་གཅིག་པ་གཅིག་རྐྱང་ཡིན། སྒྲ་གདངས་ཡང་ཚང་མ་གཅིག་པ་གཅིག་རྐྱང་ཡིན། ཡི་གེ་བྲིས་དུས་ལོགས་ཀ་ལོགས་ཀ་རེད་དེ། ཁ་ཁ་ཡིན། དེ་ལྟོས་ཨ། ཀྱེ་མ་དེ་他། དེ་སེམས་ཅན་ལ་བེད་སྤྱོད་བཏང་ཡ་他རེད། ཚང་མ་ཁོང་ཁོང་གི་དོན་དག་རེད། ལགས་སེ། 他། སེམས་ཅན་ལ་ཁོང་ལབ་ཀྱི་ཡོད་རེད། ཁོང་གི་ག་རེ་ག་རེ་ཡིན། ཨ་ནི་ཅ་ལག་ཅ་ལག་ལ་བེད་སྤྱོད་བཏང་ཡ། དེ་ཚང་མ་ཁོང་ཁོང་ཁོ་གི་ག་རེ་ག་རེ་ཡིན། བ་ཕྱུགས་ཀྱི་བེད་སྤྱོད་བཏང་ཡ་རེད། འོ་ལ་དེ། 她། 她། དེ་བུ་མོ་ལ་བེད་སྤྱོད་བཏང་ཡ། 她རེད། གཅིག་པ་གཅིག་རྐྱང་ཁོང་གི་མོ་རང་མོ། ལགས་སོ། ཡ་ཡ། ན་གར་དུ་དེ་ཁྱེད་རང་དེ་ཨ་ནི། བསྟན་འཛིན་སྒྲོལ་དཀར་དེ་ཨ་ནི་འགྲེལ་བཤད་རྒྱག་གི་བྱས་ཀྱི་ལོག་ད་ཨ་ནི་དེ་ག་འདྲས་ལོག་རེད། དང་པོ་དེ། 我། 我ལབ་ན་ག་རེ་རེད། ང་། ཨོ་ང་། ཨོ་གཉིས་པ་དེ། 你། 你ལབ་ན་དོན་དག་ག་རེ་རེད། 你好ལབ་དུས་ཀྱི་ཁྱེད་རང་ལབ་ཡོད་ར། ཨོ་你好བེད་སྤྱོད་བཏང་དུས་ཨ་ནི་你གི་གཅིག་པོ་你བྱས་ན་དེ་ཁྱེད་རང་ཡིན་པའི་དོན་དག་རེད་ད། ལགས་སེ། ཨོ་你། ཨ་ནི་གསུམ་པ་དེ། 您། ཨོ་您ལབ་ན་ག་རེ་རེད། དོན་དག་ག་རེ་རེད། ཞེ་ས། ཨོ་ཞེ་ས་གི་ག་རེ་རེད། ཁྱོད། ཨོ་ཁྱོད། གཅིག་པ་གཅིག་རྐྱང་ཡིན་དོན་དག་ཡིན་ན་ཡི་གེ་བྲིས་དུས་སྐད་ཆ་ལབ་དུས་དེ་您། ཨ་ནི་ཁྱེད་རང་། ཞེ་ས་གི་ཆ་རེད། གསུམ་པ་དེ། བཞི་པ་དེ་དེ། 他། 他མ་རེད་ད། དེ་ག་རེ་རེད། 她། ཨོ་她། དེ་དྲག་པོ་ལབ་རེད། 她། ཨོ་她དེ་དོན་དག་ག་རེ་རེད། འདི་ག་རེ་རེད། 她དེ་ཕོ། ཕོ་གི་དོན་དག་མ་རེད་ད། བསྟན་འཛིན་ནོར་བདུན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་你好། ཡ་ཡ། བསྟན་འཛིན་ནོར། ཡ་ཡ། ང་ཚོ་དེ་རྗེས་ལ་མཉམ་དུ་ཀློག་ཡིན་ད། 她ལབ་ན་དེ་ཁོང་ལ་ཕོ་གི་དོན་དག་མ་རེད་ད། བསྟན་འཛིན་སྒྲོལ་དཀར། ལགས་སོ། སྤྱིར་བཏང་ཁོང་གི་སྐད་ཆ་རེད་ད། དེ་གསུམ་ཀ་དེ་ཚང་མ་ཁོང་ཁོང་གི་དོན་དག་གཅིག་པ་ཡིན། ཁོང་། ཡིན་ན་ཡི་གེ་བྲིས་དུས་ཕོ་གི་ ཁོང་ཁྲིད་དུས། དེ་ཡི་གེ་དེ་ཁྲིད་དགོས་རེད། ཡི་གེ། ཧོ། ཐ། དེ་དོན་དག་ག་རེ། དོན་དག་དེ་ཁོང་གི་དོན་དག་རེད། ཁོང་། དཔེར་ན་ཁྱེད་རང་ང་ལ། དེ། མི་གསུམ་ཡོད་ན། ཁོང་གི་ག་པར་རེད་ལབ་དུས། ཡི་གེ་ཁྲིད་དུས་ག་རེ་ཁྲིད་དགོས་རེད། དང་པོ་དེ་ཡི་གེ་ཁྲིད་དགོས་རེད། ཡི་གེ་ཁྲིད་དུས། ཨོ་ཨོ། དེ་གོ་སོང་ངས། བསྟན་འཛིན་སྒྲོལ་དཀར། གོ་ཨོ་ཡ་ཡ། ཡ་གཉིས་པ་དེ་ཁྱེད་རང་ཀློག་ད། ཀློག་གི་ཀློག་གི་རྗེས་འགྲེལ་བཤད་རྒྱག་ད་ཁྱེད་རང་། འདི་སེམས་ཅན་གྱི་ག་ལ་རེད། སེམས་ཅན་གྱི་ཁོང་གི། ཡིན་ས། ཁོང་གི། ཨོ་ཡ། གསུམ་པ་དེ། ཐ། དེ་ག་རེ་རེད། དོན་དག་ཞེ་ས། ཞེ་ས་མ་རེད་ད། དེ་ལ་གསུམ་ཀ་ལ་ཞེ་ས་མི་འདུག་དེ། ཚང་མ་ཁོང་ཁོང་གི་དོན་དག་རེད། ཁོང་ལབ་དགོས་རེད། ཁོང་གི། ཁོང་གི་དོན་དག་ཡིན་ན་ཡི་གེ་ཁྲིད་དུས། མོ་རང་ལ་ཁྲིད་དགོས་རེད། མོ་ལ། ཨོ་མོ་རང་ཧོ་ཡ་ལགས་སོ། ཨོ་མོ་རང་ལབ་དགོས་རེད་དེ། ཨོ་ཡ། ཡ་བསྟན་འཛིན་སྒྲོལ་སྒྲོན་གྱིས་ཀློག་གི་ཀློག་གི་རྗེས་འགྲེལ་བཤད་རྒྱག་ད། ལགས་སོ། ཡ། དང་པོ་དེ་ག་འདྲས་ཀློག་རེད། ཝུ། མ་རེད་མ་རེད། དེ་ག་རེད། ཨོ་དོ། ཝུ། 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 ཨོ་ཝོ། ཁ་ཆེན་པོ་བཏང་ད་ཁྱེད་རང་། ཝོ། ཨོ་ཝོ། ཝོ་ལབ་ན་དོན་དག་ག་རེ་རེད། So ང་ལབ་པ་རེད་ང་། ཨོ་ང་ང་། ང་ལབ་ཡོད་པ། ཨོ་ང་། ཨོ། ཡ། ན་གཉིས་པ་དེ། ཉི། ཨོ་ཉི་ལབ་ན་ག་རེ་རེད། So ཁྱེད་རང་། ཨོ་ཁྱེད་རང་། ཨོ་ཡ། གསུམ་པ་དེ། ཉིན། ཉིན་ལབ་ན་ག་རེ་རེད་དོན་དག་ཁོས། ཨོ་ཁྱེད་རང་ཁོས་གཅིག་པ་རེད། དང་པོ་དེ་ཉིན་ཀློག་སོང་ཨ། ན། གསུམ་པ་དེ་ཉིན་སྒྲ་གདངས་ཏོག་ཙམ་ལོགས་ཀ་རེད། ཉིན་ཀློག་དགོས་རེད་ཨ། ཁྲིད་སྟངས་ཡང་ཏོག་ཙམ་ལོགས་ཀ་རེད་དོ། དེ་ནི་ཞེ་ས་གི་ཆ་རེད། ཞེ་ས། ཞེ་ས། ཨོ་ཡ། ན་བཞི་པ་དེ་ག་འདྲས་ཀློག་རེད། ཐ། ཨོ་ཐ་ལབ་ན་ག་རེ་རེད། ཁོང་། So ཁོང་གིས། ཨོ་ཁོང་། ཁོང་གིས་མ་རེད། ཁོང་གཅིག་པུ་ཁོང་རེད། ཁོང་། ཨོ། ཁོང་། ཡིན་ན་ཡི་གེ་ཁྲིད་དུས། ཕུ་ལ་ཁོང་ལབ་དུས་ཡི་གེ་འདི་བེད་སྤྱོད་བཏང་དགོས་རེད་དེ། ཨ་ཡ། ན་འདི་འོ་ལ་དེ་འོ་ལ་ག་རེ་རེད། ག་འདྲས་ཀློག་རེད། ཐ། ཨོ་ཐ། དེ་ག་བ་ལ་བེད་སྤྱོད་བཏང་རེད། So དེ་དེ། སེམས་ཅན་ལ་བེད་སྤྱོད་བཏང་རེད། སེམས་ཅན་སེམས་ཅན། སེམས་ཅན་ལ། ཨོ་མི་མ་ཡིན་པ་སེམས་ཅན་ལ། ཨོ་སེམས་ཅན་ཐ། ཁོང་ལབ་རེད། འོ་ལ་དེ། ཚང་མ་དེ། ཐ། ཨོ་ཐ། དེ་དོན་དག་ག་རེ་རེད། མོ། སྤྱིར་བཏང་མོ་གི་དོན་དག་མ་རེད་ད། ཡི་གེ་དེ་བེད་སྤྱོད་བཏང་ཡ་ལ་མོ་ལ་བེད་སྤྱོད་བཏང་ཡ་ཡི་གེ་རེད་དེ། ཡི་གེ་དེ་མོ་ལ་བེད་སྤྱོད་བཏང་ཡ་རེད། སྤྱིར་བཏང་དེ་ཁོང་གི་དོན་དག་རེད་ད། མོ། མོ་རང་ལབ་དགོས་རེད། མོ། ཐ། ཡ་ཡ། ན་བསྟན་འཛིན་ནོར་བདུན་ད། བསྟན་འཛིན་ནོར་བདུན། བསྟན་འཛིན་ནོར་བདུན་ང་རང་ནི་མཉམ་དུ་ཅིག་ཀློག་གོ། ལགས་སོ། ཝོ། ཝོ། ཉི། ཉི། ཉིན། ཉིན། ཐ། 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 ཝོ་ལབ་ན་ག་རེ་རེད། ང་། ང་ལབ་དགོས་རེད་ང་། ང་། ཨོ་ང་འགྲོ་གི་ཡིན། ང་། ཨོ། ང་གི་དོན་དག་རེད་ད་ང་། ཨོ། ཉི་ལབ་ན་ག་རེ་རེད། ཁྱེད་རང་། ཁྱེད་རང་ལབ་དགོས་རེད། ཁྱེད་རང་། ཨོ། 老师你好 ལབ་ཀྱི་འདུག་ཨ། 你 ལབ་ན་དེ་ཁྱེད་རང་བདེ་པོ་ཡིན་པའི་དོན་དག་རེད་ད། 你好 ལབ་ཀྱི་འདུག་ཨ། བདེ་པོ་ཡིན་པས། ཁྱེད་རང་བདེ་པོ་ཡིན་པའི་དོན་དག་རེད། 你 ལབ་ན་你 རེད། ཁྱེད་རང་ལབ་དགོས་རེད། གཅིག་པུ་ཁྲིད་ན། དེ་འོ་ལ་དེ། ག་འདྲས་ཀློག་རེད། དེ། ཉིན། ཉིན། ཨོ་ཉིན་ལབ་ན་ག་རེ་རེད། དོན་དག་ག་རེ་རེད། ཉིན་ལབ་ན། གཅིག་པ་གཅིག་རྐྱང་། ཁྱེད་རང་ལབ་དགོས་རེད། ཞེ་ས་རེད། ཡིན་ན་ཡང་ཞེ་ས། ཞེ་ས། ཨོ་ཞེ་ས་ལ་ཉིན་ལབ་དགོས་རེད། དོན་དག་གཅིག་པ་ཡིན་ད། 你 ལབ་ན་ཡང་ཁྱེད་རང་རེད། 您 ལབ་ན་ཡང་ཁྱེད་རང་རེད། ཡིན་ན་ཡང་དེ་འོག་ལ་ཉིན་ལབ་ན་དེ་ཞེ་ས་གི་ཆ་རེད། ཡི་གེ་ཏོག་ཙམ་ལོགས་ཀ་འདུག་ཨ། སྒྲ་གདངས་ཡང་ཏོག་ཙམ་ལོགས་ཀ་འདུག་ཨ། ཨོ་ཡ། འོ་ལ་དེ་ག་རེ་རེད། ཐ། ཐ་ལབ་ན་ག་རེ་རེད། ཐ། ཐ་ལབ་ན་ཁོང་ལབ་དགོས་རེད། ཁོང་། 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 ཨོ་ཁོང་། དེ་ཡི་གེ་དེ་ག་བ་ལ་བེད་སྤྱོད་བཏང་རེད། ཕུ་ལ་བེད་སྤྱོད་བཏང་ཡ་གི་རེད། ཕུ་ལ་བེད་སྤྱོད་བཏང་ཡ་རེད། ཕུ། ཕུ་ལ་བེད་སྤྱོད་བཏང་ཡ། ཨོ་ཡ། འོ་ལ་ག་འདྲས་ཀློག་རེད། ཐ། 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 དེ་ག་བ་བེད་སྤྱོད་བཏང་རེད། སེམས་ཅན་ལ་བེད་སྤྱོད་བཏང་ཡ་ཐ་རེད། སེམས་ཅན་གྱི་ཁོངས། སེམས་ཅན། སེམས་ཅན། སེམས་ཅན་ལ་བེད་སྤྱོད་བཏང་ཡ་རེད། སྤྱིར་བཏང་སེམས་ཅན་ལབ་མ་རེད་ད་ང་། དེ་གསུངས་པ་དེ་ཚང་མ་ཁོངས་ཀྱི་དོན་དག་རེད། ཧ་གོ་སོང་། ཧ་གོ་སོང་། དེ་འོག་ལ་དེ། ག་རེ་རེད། ཐ། ཐ་ལབ་ན་ག་རེ་རེད་དོན་དག་གཅིག་པ་གཅིག་རྐྱང་ཁོང་། མོ་རང་། མོ། མོ་རང་། མོ་རང་ལབ་དགོས་རེད། མོ། མོ། མོ་རང་། མོ་རང་། སྤྱིར་བཏང་དེ་ང་ཚོ་དེ་ཕོ་ལ་ཁོང་། དེ་ཚང་མ་དེ་ཁོང་གི་དོན་དག་རེད། ཡིན་ན་ཡི་གེ་བྲིས་དུས་དེ་མོ་ལ་བེད་སྤྱོད་བཏང་ཡ་ལ་དེ་ཡི་གེ་བེད་སྤྱོད་བཏང་རེད། ཁོང་ལབ་དགོས་རེད། མོ། མོ། ཧ་གོ་སོང་། ཡ་ཡ། ན་ང་ཚོ་ཚང་མ་མཉམ་དུ་ཀློག་གོ། བསྟན་འཛིན་སྒྲོལ་དཀར། ཨ། 分享你的视频。ཡ་བསྟན་འཛིན་སྒྲོལ་དཀར། ག་པར་འགྲོ་སོང་། ཨོ། ཨོ་བི་ཌི་ཡོ་པར་ད། 分享你的视频。ཨོ་ཡ། ཨོ་ཡ། ཡ་ཡ། ང་ཚོ་མཉམ་དུ་ཀློག་གོ། 我的。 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 你的。 你的。 的。 您的。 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 他的。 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 她的。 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 他的。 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 ཡང་བསྐྱར་ཡིན་ད། 我的。 我的。 你的。 你的。 您的。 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 她的。 她 的。 他的。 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 她的。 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 ཨོ་ཡ། ན་ང་ཚོ་ངས་ཅིག་འགྲེལ་བཤད་རྒྱག་གོ། 我的་ལབ་ན་ངའི་ལབ་དགོས་རེད། ང་ཚོ་ཁྱེད་རང་ལ་ང་ལ་བྲིས་ད། དེ་རྒྱབ་ལོགས་ལ་ཏི་ཏི་གི་ཡི་གེ་ཅིག་མང་པོ་སླེབས་སོང་། དེ་ཕིན་དེ་ཝོ་ཝོ་ལབ་ན་དེ་ཕིན་དུས་ལ་བྲིས་ས་ཡིན་པ། དེ་རྒྱབ་ལོགས་ལ་ཏི་དེ་ཡ་ནི་ཕིན་ངས་བྲིས་མེད། ཚང་མ་གཅིག་པ་གཅིག་རྐྱང་ཡིན་ཙང་ཚང་མ་ཏི་ཏི་གི་དོན་དག་རེད་ད། ཏི་ཏི་ལབ་དགོས་རེད། ཀློག་དགོས་རེད། དེ་ཏི་དེ་བྱ་ཚིག་རེད། ང་ལ། ཁྱེད་རང་ལ་ལབ་ཀྱི་འདུག་ཨ། དམིགས་བསལ་ཏི་དེ་ཡི་གེ་ལོགས་ཀ་བཟོས་ན་དམིགས་བསལ་དོན་དག་ཡོད་མ་རེད། བསྟན་འཛིན་སྒྲོལ་མ་ག་རེ་བྱས་སོང་། ནག་པོ་ནག་རྐྱང་ཆགས་སོང་། ཤི་མི་ཁ་ཅིག་ནི་ཅིག་ཐུག་གི། ཨ་ནི། 我的་ལབ་ན་ངའི་ལབ་དགོས་རེད། ངའི་གི་ངའི་ལབ་དགོས་རེད། ངའི། 你的་ལབ་ན་ཁྱེད་རང་གི། 您的་ལབ་ན་ཡེ་གཅིག་པ་གཅིག་རྐྱང་ཞེ་ས་རེད་ཨ། ཁྱེད་རང་གི་ལབ་དགོས་རེད། 他的་ལབ་ན་ཁོང་གི། 她的་ལབ་ན་ཡེ་གཅིག་པ་གཅིག་རྐྱང་ཁོང་གི། 他的་ལབ་ན་གཅིག་པ་གཅིག་རྐྱང་ཁོང་གི། ཡིན་ནའང་ཡི་གེ་བྲིས་དུས་ཚང་མ་ལོགས་ཀ་ལོགས་ཀ་རེད། ཕོ་ལ་ཁོང་གི་ག་རེ་ག་རེ་ཡིན། ཁོང་གི་ཁ་པར་ཡིན། ལག་ཐོག་ཁ་པར། མོ་བེལ། ཁོང་གི་མོ་བེལ་ཡིན་ལབ་ན། 他的手机་ལབ་དགོས་རེད་ཨ། 她的་ག་རེ་ག་རེ་ཡིན་ལབ་ན། བ་ཕྱུགས་ཁོང་གི་ཨ་ནི་ག་རེ་ག་རེ་ཡིན། ཨོ། 她的། ཨ་ནི་གཅིག་པ་གཅིག་རྐྱང་མོ་རང་གི་ག་རེ་ག་རེ། མོ་རང་གི་ག་རེ་ག་རེ་ཡིན། 她的་ག་རེ་ག་རེ་ཡིན། ཡ་ཡ། ན་དང་པོ་དེ་བསྟན་འཛིན་ནོར་ལྡན་གྱིས་ཀློག་ད། དེ་ག་འདྲས་ཀློག་རེད། ངའི། དེ་ག་རེ། 我་ག་རེ་རེད། 我་ངའི། ངའི་ང་ལབ་དགོས་ར། 我་ལབ་ན་ང་ལབ་དགོས་ར། དེ་མཉམ་དུ། དེ་རྒྱབ་ལོགས་དེ་ཡི་གེ་དེ་ཀློག་ད་ཁྱེད་རང་། 我་མཉམ་དུ་ཀློག་ད། 我。 的。 的。 我的。 我的。 དེ་的་的་ཚང་མ་གཅིག་པ། 我的。 我的。 我的་ལབ་ན་ག་རེ་རེད། 我的་ཟེར་ན་ངའི། ཨོ་ངའི། དཔེར་ན་ཁྱེད་རང་ཚིག་གྲུབ་བཟོས་དུས་ག་རེ་བཟོ་དགོས་རེད། ངའི་པཱ་ལགས་ཡིན་ལབ་ན་ག་འདྲས་ལབ་དགོས་རེད། སྐད་ཀྱི་ཐོག་ནས་ག་འདྲས་ལབ་དགོས་རེད། དེ་ད་ག་རང་བེད་སྤྱོད་བཏང་ད་དེ། 我的。 我的爸爸。 ཨོ་རེད། ཨོ་ད་ག་རང་། བསྟན་འཛིན་སྒྲོལ་དཀར་ཏག་ཏག་ལབ་སོང་། བསྟན་འཛིན་ནོར་བདུན། 我的爸爸。 དཔེར་ན། སྐད་ཀྱི་ཐོག་ནས་མིང་ཚིག་ཁྱེད་རང་ག་རེ་ཤེས་ཀྱི་ཡོད། མིང་ཚིག་གཅིག་ལབ་ད། མིང་ཚིག་གཅིག་ལབ་ད། 我的 ཡ་འོ་ལ། བསྟན་འཛིན་ནོར་བདུན་སྐད་ཆ་གོ་གི་མི་འདུག་ང་། 我的。 我的 ག་རེ་རེད། ཁྱེད་རང་མིང་ཚིག་ཅིག་ལབ་ད། 我的 གི་རྒྱབ་ལོགས་ལ་ཅིག་མིང་ཚིག་ཅིག་ལབ་ད། 我的妈妈。 我的妈妈། 我的妈妈 ལབ་ན་ངའི་ཨ་མ་ཡིན། ད་ག་རང་དེ་བེད་སྤྱོད་བཏང་ཡ་རེད། དཔེར་ན་ངའི་ནུ་གུ་ཡིན། ངའི་ཁ་པར་ཡིན། ཚང་མ་དེ་我的 ངའི་ག་རེ་ག་རེ་ཡིན། ཡ་ཡ་འོ་ལ། དེ་ག་འདྲས་ལབ་དགོས་རེད། 你། 你。 ཨ་ནི་རྒྱབ་ལོགས་དེ། 的。 མཉམ་དུ་ཀློག་ད། 你的。 你的。 ཨ་ནི་ཁྱེད་རང་གི་ཨ་མ་ཡིན་ལབ་ན་ག་འདྲས་ལབ་དགོས་རེད། ལ། ཁྱེད་རང་གི་ཨ་མ་ཡིན། ཁྱེད་རང་གི་ཨ་མ། ཁྱེད་རང་གི། ཨ་མ། 你的妈妈。 ཨོ། 你的妈妈。 你的。 ཨོ། 你的妈妈 ལབ་ན་ཁྱེད་རང་གི་ཨ་མ། ཁོ་རང་你的། དེ་འོ་ལ་ག་འདྲས་ལབ་དགོས་རེད། 您的。 ཨོ། 您的 ལབ་ན་ག་རེ་རེད། 您的 ཟེར་ན་ཁོང་། ཁྱེད་རང་གི་གཅིག་པ་གཅིག་རྐྱང་ཡིན། དེ་ཞེ་ས་རེད། 你 ལབ་ན་ཡང་གཅིག་པ་གཅིག་རྐྱང་ཁྱེད་རང་གི་ག་རེ་ག་རེ་ཡིན། དེ་གཉིས་པ་ནི། དེ་གཉིས་ཀ་ཚང་མ་གཅིག་པ་གཅིག་རྐྱང་ཁྱེད་རང་གི་ག་རེ་ག་རེ་ཡིན། ཁྱེད་རང་གི་ཡིན་ན་ཡང་དེ་འོ་ལ་དེ་ཞེ་ས་རེད། 您的། 您的。 ཡ་ཡ་དེ་འོ་ལ། དེ་ག་འདྲ་དང་པོ་དེ་ག་འདྲས་ལབ་དགོས་རེད། 他། 他。 ཡ་རྒྱབ་ལོགས་དེ། 的。 他的། 他的。 མཉམ་དུ་ལབ། 他的། 他的 ལབ་ན་ག་རེ་རེད། 他的。 དོན་དག་ག་རེ་རེད། ཁོང་གི་ལབ་དགོས་རེད། ཁོང་གི། ཁོང་། ཁོང་གི། ཁོང་གི་ཨ་མ་ཡིན་ལབ་ན་ག་རེ་ལབ་དགོས་རེད། 他的妈妈。 他的妈妈 ལབ་ན་ཁོ་རང་གི་ཨ་མ་ལབ་དགོས་རེད་ཨ། ཡ་ཡ། ན་གཉིས་པ་དེ་ག་འདྲས་ལབ་དགོས་རེད། 他། ཡ་རྒྱབ་ལོགས་དེ། མཉམ་དུ་ཀློག་ན། 他个。 他个 མ་རེད་ད། 他的། 他的。 他的། 他的 ལབ་ན་ག་རེ་རེད། ཁོང་གི། ཁོ་གི། 他的 ལབ་ན་དོན་དག་ག་རེ་རེད། གཅིག་པ་གཅིག་རྐྱང་ཁོ་རང་ཁོ་རང་གི་ག་རེ་ག་རེ་ཡིན་ལབ་དགོས་རེད། ཁོ་རང་། ཁོང་གི། དེ་ཚང་མ་སུམ་ཅུ་ལ་བེད་སྤྱོད་བཏང་ཡ་རེད། 他的། 他的。 ཡ། མཐའ་མ་དེ་ག་རེ་རེད། 她的。 他的 ལབ་ན་ག་རེ་རེད། དོན་དག་ཁོང་གི། ཁོང་གི། ཁོང་གི། ཨ་ནི་ག་རེ་ག་རེ་ཡིན་ཅིག་ལབ་ད་ཁྱེད་རང་། 她的། 她的。 མིང་ཚིག་ག་རེ་ལབ་ན་འགྲིག་གི་རེད། 她的妈妈། ཡ་ཡ། 她的妈妈。 妈妈། 爸爸། ཡ་ཡ། 她的 ལབ་ན་ཁོང་མོ་རང་གི་མོ་རང་གི་ལབ་དགོས་རེད་དེ། 她的 ལབ་ན་མོ་རང་གི་ལབ་དགོས་རེད་དེ། ཁོང་གི་ཁོང་ཁོང་བྲིས་དུས་དེ་ཡི་གེ་དེ་ལོགས་ཀ་རེད་ད། ཡིན་ནའང་ཚང་མ་དོན་དག་དེ་ཁོང་ཁོང་གི་དོན་དག་རེད་དེ་གསུམ་ཀ་ཚང་མ། ཁོང་ཁོང་གི་དོན་དག་རེད། ཡིན་ནའང་མཐའ་མ་མཐའ་མ་དེ་མོ་རང་གི་ལབ་དགོས་རེད། མི་གསུམ་པ་ལ་གོ་གི་འདུག་ཨ། ཁོ་རང་གི། མོ་རང་གི། ཡ་ཡ། བསྟན་འཛིན་བདེ་སྒྲོན་ཡིན་ད། བསྟན་འཛིན་བདེ་སྒྲོན། ལགས། རྒྱབ་ལོགས་ཡི་གེ་ཅིག་ཁྱེད་རང་ཀློག་དང་། ཡ། 我的。 我的 ལབ་ན་ག་རེ་རེད། ཡ། ང་གི། ངེད་ཀྱི། ཁྱེད་རང་མི་ངེད་ཀྱི། ཨ་ནི་ཚིག་གྲུབ་ཅིག་ཚིག་གྲུབ་ཅིག་བཟོས་ད། འོ་ངེད་ཀྱི་ག་རེ་ག་རེ་ཡིན་ཅིག་ལབ་ད། དེ་ད་ག་རང་བེད་སྤྱོད་བཏང་ནས། ག་རེ་ལབ་ན་འགྲིག་མིང་ཚིག་ 我的。 མིང་ཚིག་ག་རེ་ལབ་ན་འགྲིག་རེད། དེ་རྒྱབ་ལོགས་ལ། ངས་ག་རེ་ག་རེ་ཡིན། ཁྱེད་རང་ག་རེ། ཁ་སང་དེ་ང་ཚོ་དེ་པོ་ཏི་ཐོག་ནས་མང་པོ་ལབ་ཡིན་པ། 我的眼睛། ངའི་མིག་ལབ་ན་ག་འདྲས་ལབ་རེད། ངའི་ཀོ་ལབ་ན་ག་འདྲས་ལབ་རེད། ཀོ། ངའི་ཀོ། 我的。 我的，我的耳朵。 我的耳朵。ངའི་ཨམ་ཅོག་ལབ་དགོས་རེད། 我的耳朵 ཡ་ཡ། དེ་ཤེས་སོང་ཨ། དེ་ཚང་མ་བེད་སྤྱོད་བཏང་གི་རེད་ད། ངའི་ག་རེ་ག་རེ་ཡིན། དཔེར་ན། ངའི་ཨ་མ་ཡིན་ལབ་ན་ག་འདྲས་ལབ་དགོས་རེད། ངའི་ཨ་མ་ལབ་ན། 我的妈妈。 ཨོ། 我的妈妈 ངའི་ཨ་མ་ལབ་དགོས་རེད། ཨོ་ཡ། ན་གཉིས་པ་དེ། 你的。 你的 ལབ་ན་དོན་དག་ག་རེ་རེད། ཁྱེད་རང་གི། ཁྱེད་རང་གི། ཡ་ཡ། ཁྱེད་རང་སི་ཁྲུ་ཟེར་ན་ག་འདྲས་ཟེར་དགོས་རེད། ཁྱེད་རང་གི། 你的。 ཁྱེད་རང་གི། མིང་ཚིག་ག་རེ་ལབ་ན་འགྲིག་གི་རེད་ཁྱེད་རང་། 你的脖子。 ཨོ། 你的脖子 ཁྱེད་རང་གི་ཨ་ནི་གཅིན་པ་ཡིན། ཨོ། ག་རེ་ལབ་ན་འགྲིག་གི་རེད། ཨོ་ཡ། ན་ཨོ་ལ། གསུམ་པ་དེ། 您的。 ཨོ། 您的 ལབ་ན་ག་རེ་རེད་དོན་དག་ངས་ག་རེ་ལབ་པ་ཡིན། ཁོང་གི། ཁོང་གི་མ་རེད་ད། གཅིག་པ་གཅིག་རྐྱང་ཁྱེད་རང་གི་ལབ་དགོས་རེད། ཡིན་ན་འདི་ཞེ་ས་རེད། ཁོ། ཁྱེད་རང་གི། གཅིག་པ་གཅིག་རྐྱང་རེད། ཡིན་ན་འདི་ཞེ་ས་རེད། 您的། ཨ་ནི་ཁྱེད་རང་སི་ཁྲུ་ཟེར་ན་ག་འདྲས་ཟེར་དགོས་རེད། 您的། 您的。您的。 ཁྱེད་རང་གི། 头发。您的头发。 ཨོ། 你的头发 ཁྱེད་རང་གི་སྐྲ་ལབ་དགོས་རེད་ཨ། ཁྱེད་རང་གི་སྐྲ་ལབ་དེ་རེད། ཨོ་ཡ། ན་བཞི་པ་དེ། 他的。 他的 ལབ་ན་ག་རེ་རེད། དེ་ཁོང་གི་ལབ་རེད། 他的 ལབ་ན་ཁོང་གི་ལབ་དགོས་རེད། 他的 ཡ། དེ་他的 ལབ་ན་ག་བ་ལ་བེད་སྤྱོད་བཏང་རེད། ཡི་གེ་དེ་ག་བ་བེད་སྤྱོད་བཏང་རེད། So ཁོང་། ཕོ་ལ་བེད་སྤྱོད་བཏང་ཡ་རེད། ཕོ་ལ་བེད་སྤྱོད་བཏང་ཡ་རེད། ཡི་གེ་དེ་ཕོ་ལ་བེད་སྤྱོད་བཏང་ཡ་རེད། ཡིན་ནའི་དོན་དག་དེ་ཁོང་ཁོང་གི་དོན་དག་རེད་ད། དེ་འགྱུར་བ་འགྲོ་ཡོད་མ་རེད། ཡི་གེ་དེ། ཡི་གེ་བྲིས་དུས། ཕོ་ལ་ཡི་གེ་བྲིས་དུས་ཁོང་བྲིས་དུས་དེ་ཡི་གེ་བེད་སྤྱོད་བཏང་རེད། ཨོ་ཡ། ན་སུ་དེ། 她的。 他的 ལབ་ན་དོན་དག་ག་རེ་རེད། དེ་གི། མ་རེད་ད། དེ་སེམས་ཅན་གྱི་ཁོངས་ལབ་རེད། སེམས་ཅན། བ་ཕྱུགས། ཁྱི། ཕག་པ། སེམས་ཅན་གྱི། ཨོ། སེམས་ཅན་ཁོངས་ཀྱི། ཨོ་ཡ། ན། དེ་ཐ་མ་དེ། 她的。 ཨོ། 她的 ལབ་ན་ག་རེ་རེད། མོ་རང་གི། མོ་རང་གི། གི། ཨོ། མོ་རང་གི། ཨོ་ཡ། མོ་རང་གི། ཨོ་ཡ། དེ་ཚང་མ་ཧ་གོ་སོང་ཨ། ཡ་ཡ། ན་བསྟན་འཛིན་སྒྲོལ་དཀར་ཡིན་ད། བསྟན་འཛིན་སྒྲོལ་དཀར། ཡ། བསྟན་འཛིན་སྒྲོལ་དཀར་དེ་ག་རེ་རེད། ཀློག་དང་། 我的。 我的 ལབ་ན་དོན་དག་ག་རེ་རེད། ངའི་གི། ཁྱེད་རང་སི་ཁྲུ་ཟེར་ན་ག་འདྲས་ཟེར་དགོས་རེད། ངའི། 我的鼻子。 鼻子 ལབ་ན་ག་རེ་རེད། 鼻子། ནག་པོ་ལབ་ན་鼻子 ལབ་དགོས་རེད། 鼻子། ནག་པོ། 鼻子。 ཡ། ཡ་ཡ། གཉིས་པ་དེ། 你。 ཨ་ནི་མ་རེད། སྐྱེ་ལོ་དེ་དེ་ག་རེ། དང་པོ་དེ་你 རེད་ཁྱེད་རང་། 你的 ལབ་ན་དོན་དག་ག་རེ་རེད། ཁྱེད་རང་གི། ཨོ། ཁྱེད་རང་གི། ནི་ཁྱེད་རང་སི་ཁྲུ་ཟེར་ན་ག་འདྲས་ཟེར་དགོས་རེད། 你的。 ཁྱེད་རང་གི། 你的爸爸。 ཨོ། ཁྱེད་རང་གི་པཱ་ལགས། ཨོ་ཡ། འགྲིག་སོང་། ཡ། གསུམ་པ་དེ། 您的。 ཨོ། ན། གཅིག་པ་གཅིག་རྐྱང་ཅི་ཞེ་ས་རེད། ཞེ་ས་གི་ཞེ་ས་ཁྱོད་རེད། 你的 ག་རེ་རེད་ལབ་ད། 您的。 您的爸爸。 ཨོ། ཁྱེད་རང་གི་པཱ་ལགས། ཨོ་ཡ། ན། ཨོ་ལ་དེ། 他。 他 མ་རེད་ད། ངས་མང་པོ་ལབ་ཡིན་པ། 她。 她。 ཨོ། ཨ་ནི་དེ་སྐྱེ་ལོ་དེ་ཡི་གེ་དེ་ག་རེ་རེད། མཉམ་དུ་ཀློག་ད། 她的། ཨོ། 她的། 她的 ལབ་ན་ག་རེ་རེད། དོན་དག་ག་རེ་རེད། 她的 ལབ་དུས། ཁྱོད་རང་། ཁྱོད་རང་མ་རེད་ད། ཁྱེད་རང་དེ་དང་པོ་དེ་འགྲོ་ས་རེད་ཨ། ང་རང་ནི། ཁྱེད་རང་གི། ཁོང་ལབ་དགོས་རེད། ཁོང་། ཁོང་གི། ཨོ། ཁོང་གི། ཁོང་གི། ཨོ། ཕོ་ལ་བེད་སྤྱོད་བཏང་ཡ། ཡི་གེ་དེ་ཕོ་ལ་བེད་སྤྱོད་བཏང་ཡ་རེད། ཁོང་གི། ཨོ། ཨོ་ཡ། ཨོ་ཡ། དེ་ག་འདྲས་ཀློག་དགོས་རེད། 她的。 ཨོ། 她的། 她的 ལབ་ན་ག་རེ་རེད། སེམས་ཅན་གྱི་ཞེ་ས་ར། ཨོ། ཞེ་ས་མ་རེད་ད། དེ་ལ་ཞེ་ས་གི་ཆ་གཅིག་གི་མི་འདུག་སེམས་ཅན་གྱི། ཨོ། ཁོ་རང་གིས། ཁོང་གིས། དེ་དོན་དག་རེད་ད། ཨོ་ཡ། ན་ཐ་མ་ཐ་མ་དེ། 他的。 他的་ལབ་ན་ག་རེ་རེད། མོ་གི་ཁོང་། མོ་རང་གི་མོ་རང་གི་ལབ་དགོས་རེད། ཨ་ནི་དཔེར་ན་ཁྱེད་རང་ཅིག་ཚིག་གྲུབ་ཅིག་བཟོས་དང་ཐ་མ་ཐ་མ། 他的། ཁོང་གི་ག་རེ་ག་རེ་ཡིན། མོ་རང་གི་ག་རེ་ག་རེ་ཡིན་ལབ་ད། 她的披萨。 པི་ས་ལབ་ན་ག་རེ་རེད། ནག་པོ་ལ་ཡིན་པས། པི་སི་ལབ་དགོས་རེད་ད། 披萨。 པི་ས་ལབ་ན། མ་རེད་པི་སི་རེད་ཁོ་ན་པི་སི། ག་རེ་རེད། པི་སི་ལབ་ན། པི་སི་ལབ་ན་ནག་པོ། ཨོ་པི་སི། ནག་པོ། ཨོ་ནག་པོ་པི་སི། ཨོ་ཡ། ཡ་ཡ། ན་ང་ཚོ་ཁ་སང་དེ། དེ་ལ་ཡིན་པ། པོ་ཊི་ཐོག་ནས་ལ་ཡིན། པོ་ཊི་ཐོག་ནས་ལ་ཡིན་པ། ངས་དེ་ག་གེ་ཐོག་ནས་ལབ་གོ། ཁྱེད་རང་ཚོ་ལག་པ་དེ་ད་ག་རང་ཚོ་ཚོ་སུམ་ཞུ་ཨ། ང་ཚོ་ཁྱེད་རང་ངས་ལྟ་གོ། ལགས་སེ། ངས་ག་གེ་ཐོག་ནས་ལབ་གོ། ངས་ཨམ་ཅོག་ལབ་ན་ཁྱེད་རང་ཚོ་ཨམ་ཅོག་སུམ་ཨ། ལག་པ་སུམ་ཨ། ཨོ་ཡ། 眼睛。 ཚོ་མགྱོགས་པོ་ཡིན་ན་ངས་ལྟ་གོ། 眼睛。 ཨོ་བསྟན་འཛིན་སྒྲོལ་དཀར་ཧ་གོ་སོང་། བསྟན་འཛིན་འགྲེམས་འགྲེམས། ཡ་བསྟན་འཛིན་ནོར་བདུན། 眼睛。 眼睛་ལ་ག་རེ་རེད། ཨོ་མིག་རེད་མིག། 眼睛་མིག། ཨོ། ཡ། 耳朵。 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 ཨོ། ཡ་ཡ་ཚང་མ་ཤེས་སོང་། ཨོ་ཡེ། སོ་མགྱོགས་པོ་ཡིན་ངས་ལྟ་གོ་ཨ། 嘴巴。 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 བསྟན་འཛིན་འགྲེམས་འགྲེམས་ཧ་གོ་སོང་། ཨོ་བསྟན་འཛིན་སྒྲོལ་དཀར་ཧ་གོ་སོང་། ཡ། བསྟན་འཛིན་ནོར་བདུན་ག་རེ་རེད། 嘴巴。 ཨོ་嘴巴་ཧ་གོ་སོང་། 头发。 头发。 འདི་སྐྲ། ཨོ་སྐྲ། ཨོ་དེ་ཧ་གོ་སོང་། ཡ་ཡ། ཡེ། དེ་ཧ་གོ་སོང་། 脖子。 脖子。 脖子་ལབ་ན་ག་རེ་རེད། 脖子。 鼻子་མ་རེད་ད། 脖子。 Eyebrows? མ་རེད། 脖子。 脖子。 བསྟན་འཛིན་ནོར་བདུན་དེ་ནོར་སོང་། དེ་鼻子་ལབ་དགོས་རེད། 脖子། 脖子་ལབ་ན་དེ་རེད། ཨོ་དེ་དེ། ཨོ། དེ་རེད་ད། དེ་鼻་ལབ་དགོས་རེད། 鼻子་ལ་脖子་ལོགས་ཀ་རེད་ད། 脖子། དེ་ནག་པོ་ཡིན་ན་鼻子། བསྟན་འཛིན་ནོར་བདུན་ག་རེ་རེད། དེ་ག་རེ་རེད། 脖子་ལབ་དགོས་རེད། 脖子། ཨོ། 脖子། ཡ་ཡ། ཨ་ནི། That's neck. 手། 手་ལབ་ན་ག་རེ་རེད། 手། 手。 手། མ་རེད་མ་རེད་མ་རེད། མ་རེད། བསྟན་འཛིན་འགྲེམས་འགྲེམས་མ་རེད། 舌头。 手། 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 ལག་པ་ལ་ག་འདྲས་ལབ་དགོས་རེད། ལག་པ། ཨོ་手་རྐང་པ་རེད། རྐང་པ་མ་རེད་ད། ལག་པ་ལག་པ། མཛུབ་མོ། ལག་པ། མཛུབ་མོ་མ་རེད། ལག་པ་ཚང་མ་ལ་ལབ་དགོས་རེད། 手་ལབ་ན་དེ། ཨོ། དེ་ཚང་མ་བསྡོམས་ནས་ 手་ལབ་དགོས་རེད། ལག་པ་ལ། ཨོ། ཨ་ཡ། ང་རང་ལག་པ་བཏང་ད་ལབ་ཀྱི་འདུག་ཨ། ཨོ་ཡ། 手指་ལབ་ན་ག་རེ་རེད། ཡ་མགྱོགས་པོ་ཡིན་ད་ཁྱེད་རང་ཚོ། 手指། རྐང་པ། བསྟན་འཛིན་ནོར་བདུན་ག་རེ་རེད། རྐང་པ། བསྟན་འཛིན་སྒྲོལ་དཀར་ནོར་སོང་། བསྟན་འཛིན་ནོར་བདུན་ནོར་སོང་། བསྟན་འཛིན་འགྲེམས་འགྲེམས་ཧ་གོ་སོང་། 手指་ལབ་ན་རེད་ཨོ། དེ་སོར་མོ་ལ་ལབ་དགོས་རེད་ད། མཛུབ་མོ། རེ་རེ་ནས་ལབ་དགོས་རེད་ད། དེ་རེ་རེ་ནས་ལབ་དགོས་རེད་ད། དེ་ཚང་མ་སོར་མོ་ལབ་དགོས་རེད། ཨོ་སོར་མོ་ལ་ 手指་ལབ་དགོས་རེད། ཚང་མ་བསྡོམས་ནས་ཡིན་ན་གཅིག་པོ་ཡིན་ན་手་ལབ་དགོས་རེད། བསྟན་འཛིན་སྒྲོལ་དཀར། ཨོ། ཨོ་ཡ། 手指་ལབ་ན་ག་རེ་རེད། མཛུབ་མོ། ཨོ་མཛུབ་གུ་ལ་ལབ་དགོས་རེད་ད། ཡ་ཡ། 肩膀་ལབ་ན་ག་རེ་རེད། 肩膀། དེ། ཨོ་བསྟན་འཛིན་སྒྲོལ་དཀར་ཏག་ཏག་ཧ་གོ་སོང་། འགྲེམས་འགྲེམས་ཧ་གོ་སོང་། བསྟན་འཛིན་ནོར་བདུན་ཧ་གོ་སོང་། ཡ་ཡ་ཡག་པོ་བྱུང་སོང་། 肩膀་ལབ་དགོས་རེད་ད། ཁ་སང་ང་ཚོ་པོ་ཊི་ཐོག་ནས་མང་པོ་སྦྱངས་ཡིན་པ། ཡ། 舌头་ལབ་ན་ག་རེ་རེད། 舌头། 舌头། མ་རེད། མ་རེད། འདི་མ་རེད། མ་རེད་མ་རེད་མ་རེད། ང་头发་དེ་ལབ་ས་ཡིན་པ། 舌头། 舌头་ལབ་ན་ག་རེ་རེད། 舌，舌头。མ་རེད་མ་རེད། ལྕེ་ལི་ལྕེ་ལི། ལྕེ་ལི་ལ་ལབ་དགོས་རེད། ལྕེ་ལི། ལྕེ་ལི་ལ་舌头ལབ་དགོས་རེད། 舌头。 舌头。 ཡ། ཡ། གཞན་པ་ནི། ག་རེ་རེད། 脚ལབ་ན་ག་རེ་རེད། 脚。 རྐང་པ། རྐང་པ། ཨོ། ཨོ་ཏག་ཏག་གོ་སོང་རྐང་པ། ཡ། 身体ལབ་ན་ག་རེ་རེད། 身体。 身体。དེ་ཚིག་ཁྱིམ་ཚང་ག་རེ་རེད། ཨོ། 身体ལབ་ན་ག་རེ་རེད། འདི་རེད། ཚང་མ་ལ། བོ་ཌི་བོ་ཌི་ཚང་མ་ལབ་དགོས་རེད། བོ་ཌི་ལབ་དགོས་རེད། བོ་ཌི། ཨོ། ཝའོ། བོ་ཌི་ཚང་མ་ལབ་དགོས་རེད་ད། 身体ལབ་ན། ཨོ། 身体། 身体ལབ་ན་བོ་ཌི་ཚང་མ་ལ་身体ལབ་དགོས་རེད། བསྟན་འཛིན་སྒྲོལ་དཀར། ཡ་ཡ། ན་མིག་ལ་ག་འདྲས་ལབ་དགོས་རེད། ཁྱེད་རང་ཚོ་ལབ་ད། མིག་ལ། 眼睛。 ངས་བོད་སྐད་ལབ་དགོས། ཁྱེད་རང་ཚོ་དེ་ཨ་ནི་རྒྱ་སྐད་ལབ་དགོས། 眼睛。 ཚང་མ་ལབ་ད་ཁྱེད་རང་ཚོ། 眼睛། ཡ་ཡ། ཨ་ནི། 眼睛。 བསྟན་འཛིན་ནོར་བདུན། ག་འདྲས་ལབ་དགོས་རེད། བསྟན་འཛིན་ཀྲེམ་ཀྲེམ། ཨོ་眼睛། 眼睛。སྐྲ་ལ་ག་འདྲས་ལབ་དགོས་རེད། སྐྲ་ལ་头发。 ཨོ་头发ཧ་གོ་སོང་། ཨ་ནི། ཨམ་ཅོག་ལ་ག་འདྲས་ལབ་དགོས་རེད། 耳朵。 耳朵。 ཨོ་ཡ། ཅོག་པ་ཧ་གོ་སོང་། ལག་པ་ལ་ག་འདྲས་ལབ་དགོས་རེད། ལག་པ། ལག་པ། ད་ལྟ་ར་ལ་ཡིན། 是。 手手。 手手。 手། ཨོ་ཡ། སོར་མོ་ལ་ག་འདྲས་ལབ་དགོས་རེད། སོར་མོ་ལ། 手。 སོར་མོ། 是 手。སོ་ཀོ་ལ་སོ་ཀོ་ལ། 手指。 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 ཨོ་ཡ། བོ་ཌི་ལ་ག་འདྲས་ལབ་དགོས་རེད། བོ་ཌི། 手。 བོ་ཌི། བོ་ཌི། 头 发。 བོ་ཌི་ལ། མ་རེད། 身体。 身体。 ཨོ་ཡ། 身体。ཡ། གཞན་པ་ག་རེ་རེད། གཅིན་པ་ལ་ག་འདྲས་ལབ་དགོས་རེད། གཅིན་པ། 鼻屎。 鼻屎། ཨོ་ཡ། ཨོ་ཡ། 鼻屎。ལྕེ་ལི་ལ་ག་འདྲས་ལབ་དགོས་རེད། ལྕེ་ལི། ལྕེ་ལི། 舌头。 舌头。 ཨོ་舌头ལབ་དགོས་རེད། 舌头། ཡ་ཡ། བསྟན་འཛིན་སྒྲོལ་དཀར། ཧ་གོ་སོང་། བསྟན་འཛིན་ཀྲེམ་ཀྲེམ་ཧ་གོ་སོང་། བསྟན་འཛིན་ནོར་བདུན། ག་འདྲས་ལབ་དགོས་རེད། ལྕེ་ལི་ག་འདྲས་ལབ་དགོས་རེད། 舌头。 舌头། ཡ་ཡ། ཡ་ཡ། ན་ཁྱེད་རང་ཚོ་ངས་དེ་རིང་འདི་ནང་ལས་དེ། ནང་ལས་ཆུང་ཆུང་ཅིག་སྐོར་ཡ་ཡིན་ད། ལགས་སེ། ཡ་ཡ། དེའི་དོན་དག་ཁྱེད་རང་ཚོ་ཚང་མ་ཁྱེད་རང་ཚོ་我的你的དེའི་དོན་དག་ཚང་མ་ཧ་གོ་ས་རེད་ཨ། ཧོ། དེ་ཐུང་ཐུང་ཐུང་ཆུང་ཚིག་གྲུབ་ཅིག་བཟོས་ཤོག་ཨ། ལགས་སོ། ངའི་པཱ་ལགས་ཡིན། ངའི་ག་རེ་ངའི་སྨྱུ་གུ་ཡིན། ག་རེ་བྲིས་ན་འགྲིག་གི་རེད། ཁྱེད་རང་གི་དེ་ཚང་མ་ལོགས་ཀ་ལོགས་ཀ་རེད་ཨ། ཁྱེད་རང་ དེ་དོན་དག་ང་གི་ཁྱེད་རང་གི་ཁོང་གི་ག་རེ་ག་རེ་ཡིན། རྒན་ལགས། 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 老师。 ཁོ་ག་དེ་འདུག Crash. ཨོ་ཁོ་འགྲོ་སོང་། ཨོ།